བོད་ཀྱི་ལོ་རྒྱུས་གསལ་བའི་གཏམ་སྲིད་པའི་མེ་ལོང་། བོད་དུ་དགེ་འདུན་པའི་སྡེ་གསར་བཙུགས། སྤྱིར་བོད་ལ་སངས་རྒྱས་ཀྱི་བསྟན་པའི་སྲོལ་བཏོད་པ་ནི། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་སུ་ཡིན་ཡང་། སྐབས་དེར། བོད་དུ་ནང་པའི་གཞུང་ཆེན་ཁག་ལ་འཆད་ཉན་གཏིང་ཟབ་བྱེད་པའི་ལམ་སྲོལ་བྱུང་མེད་པ་མ་ཟད། ཕ་བོང་ཁར། གོས་དཀར་ལྕང་ལོ་ཅན་གྱི་སྡེ་ལྟ་བུ་ཞིག་ཚུགས་ཡོད་ཚོད་མ་གཏོགས། བསྟན་པ་བཤད་སྒྲུབ་ཟུང་འབྲེལ་གྱི་སྒོ་ནས། འཛིན་སྐྱོང་སྤེལ་གསུམ་བྱེད་པའི་རབ་བྱུང་དགེ་འདུན་པའི་སྡེ་ཞིག་ཚུགས་ཐུབ་པ་བྱུང་མེད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་མཁན་ཆེན་ཞི་བ་འཚོ་དང་། སློབ་དཔོན་པད་མ་འབྱུང་གནས་གཉིས་བོད་དུ་གདན་དྲངས་ཏེ། བོད་ཀྱི་གཞོན་སྐྱེས་མང་པོར་མདོ་ཕྱོགས་དང་། སྔགས་ཕྱོགས་ཀྱི་སློབ་སྦྱོང་སྤྲོད་པའི་ལམ་སྲོལ་གསར་དུ་ཚུགས་ཡོད་པ་མ་ཟད། སྔོན་རྒྱ་གར་ཡུལ་དུ་མི་རབས་མང་པོའི་རིང་སངས་རྒྱས་ཀྱི་བསྟན་པ་དར་རྒྱས་འགྲོ་བའི་རྒྱུ་མཚན་གཙོ་བོ་ཞིག་ནི། རྒྱ་གར་དུ་བསྟན་པའི་རྐང་འཛིན་གྱི་དགེ་འདུན་པའི་སྡེ་ཆེ་ཕྲ་མང་པོ་ཚུགས་ཡོད་པའི་སྟབས་ཀྱིས་ཡིན་པ་དང་། འདུས་སྡེ་དེ་དག་ནས་འཚར་ལོངས་བྱུང་བའི་དགེ་འདུན་པ་རྣམས་ནི། བསྟན་པ་ལ་འགན་འཁུར་གྱི་བསམ་བློ་དང་། ཤ་ཞེན་བརྟན་པོ་ཡོད་མཁན་ཤ་སྟག་ཡིན་པའི་མིག་ལྟོས་ཀྱི་ཐོག་ནས། བོད་ལ་ཡང་དགེ་འདུན་པའི་སྡེ་གསར་དུ་འཛུགས་རྒྱུའི་དགོངས་པ་འཁྲུངས་ཡོད་པ་རེད། འོན་ཀྱང་། བོད་དུ་སངས་རྒྱས་པའི་ཆོས་ལུགས་ཤུགས་ཆེན་པོ་དར་མ་མྱོང་བའི་ཐོག་དེ་སྔར་བོད་མི་སུ་གཅིག་ཀྱང་རབ་ཏུ་བྱུང་སྟེ་སྡོམ་པ་ལེན་མ་མྱོང་བར་བརྟེན། རྒྱ་གར་བ་ལྟར་བོད་མི་རྣམས་རབ་ཏུ་བྱུང་ཐུབ་མིན་དང་། བོད་མིས་དགེ་ཚུལ་དང་། དགེ་སློང་གི་བསླབ་ཁྲིམས་ཚུལ་བཞིན་སྲུང་ཐུབ་མིན། བོད་མིའི་ཁྲོད་ནས་རབ་ཏུ་བྱུང་མཁན་ཡོད་མེད་སོགས་ཀྱི་དོགས་གཞི་མང་པོ་ཡོད་པར་བརྟེན། ཐོག་མར། ཚོད་ལྟ་བྱ་བའི་དོན་དུ་སད་མི་མི་བདུན་ཏེ། སྦ་གསལ་སྣང་དང་། མཆིམས་ཤཱཀྱ་བྷ་དྲ། པ་ཀོར་བཻ་རོ་ཙ་ན། ངན་ལམ་རྒྱལ་བ་མཆོག་དབྱངས། རྨ་རིན་ཆེན་མཆོག་འཁོན་ཀླུའི་དབང་པོ། གཙང་ལེགས་གྲུབ་བཅས། མཁན་ཆེན་ཞི་བ་འཚོ་དབུ་བཞུགས་ཐོག་བི་ཀྲ་མ་ཤི་ལའི་གཙུག་ལག་ཁང་ནས་ཐམས་ཅད་ཡོད་པར་སྨྲ་བའི་དགེ་སློང་12སྤྱན་དྲངས་པའི་མདུན་ནས་སད་མི་མི་བདུན་རབ་ཏུ་བྱུང་ཞིང་བསྙེན་པར་རྫོགས། ཁོང་རྣམས་ཀྱིས་ཁས་བླངས་པའི་བསླབ་སྡོམ་ཚུལ་བཞིན་སྲུང་བའི་ཐོག་བསམ་ཡས་གཙུག་ལག་ཁང་དུ་སློབ་ཞུགས་གནང་སྟེ། མཁན་ཆེན་ཞི་བ་འཚོའི་མདུན་ནས་མདོ་ཕྱོགས་ཀྱི་ཆོས་སྐོར་དང་། སློབ་དཔོན་པད་མ་འབྱུང་གནས་ཀྱི་སྐུ་དྲུང་ནས་སྔགས་ཕྱོགས་ཀྱི་ཆོས་སྐོར་བཅས་ལ་ཞིབ་ཏུ་གསན་བསམ་གནང་སྟེ། བོད་ཀྱི་རྒྱལ་བློན་མང་ཚོགས་དང་བཅས་པར་མིག་ལྟོས་དང་ཤུགས་རྐྱེན་ཡག་པོ་བཞག་གནང་བར་བརྟེན། བོད་ཀྱི་གཞོན་སྐྱེས་དད་པ་ཅན་དང་ཤེས་རབ་ཅན་མང་པོ་ཞིག་རབ་ཏུ་བྱུང་བས། ཆོས་གྲྭ་ཆེན་པོ་12དང་བྲག་གཡེར་པ། ཆུ་བོ་རི། མཆིམས་ཕུ་སོགས་སུ་སྒོམ་གྲྭ་ཚུགས་པ་བྱུང་། འདི་ལྟར་བོད་དུ་བསྟན་པ་ལ་རབ་ཏུ་བྱུང་བའི་དགེ་འདུན་པའི་གྲངས་སྔར་ལས་ཀྱང་ཇེ་མང་དུ་གྱུར་ཏེ། དུས་ཡུན་ཐུང་ངུའི་ནང་དགེ་འདུན་པའི་སྡེ་བསམ་ཡུལ་ལས་འདས་པའི་འཕེལ་རྒྱས་སུ་ཕྱིན་པ་རེད། སད་མི་མི་བདུན་ལས་བཻ་རོ་ཙ་ན་སོགས་མང་ཆེ་བས་བོད་དུ་རྨང་གཞིའི་སློབ་སྦྱོང་ཚད་ལྡན་གནང་གྲུབ་པའི་རྗེས། རྒྱ་གར་སོགས་སུ་ཕྱིན་ཏེ་སྐད་ཡིག་གཉིས་པ་དང་གསུམ་པའི་སློབ་སྦྱོང་མཛད་པ་མ་ཟད། སྐད་ཡིག་དེ་དག་གི་བརྒྱུད་ལམ་དུ་ཡོད་པའི་མདོ་རྒྱུད་གཞུང་ལུགས་དང་བཅས་པར་གསན་བསམ་མཐིལ་ཕྱིན་པར་གནང་སྟེ། བོད་དུ་སངས་རྒྱས་ཀྱི་བསྟན་པའི་འཆད་ཉན་གྱི་སྲོག་བཟུང་བར་མ་ཟད། ལེགས་སྦྱར་ནས་ནང་པའི་ཆོས་གཞུང་མང་པོ་བོད་ཀྱི་སྐད་ཡིག་ཐོག་བསྒྱུར་ཏེ། སངས་རྒྱས་ཀྱི་བསྟན་པ་དར་སྤེལ་དང་། རྒྱུན་འཛིན་གྱི་མཛད་འགན་རྒྱ་ཆེར་བཞེས་པར་བརྟེན། སངས་རྒྱས་ཀྱི་བསྟན་པ་རྒྱུན་གནས་དང་དར་སྤེལ་ཡོང་བར་འགྲན་ཟླ་མེད་པའི་མཛད་རྗེས་བཞག་གནང་ཡོད། གསར་གཏོད་དང་ཐོག་མའི་ཚོད་ལྟའི་ལས་གཞི་དེའི་ནང་དུ་ཕོ་བྲང་ནང་གི་བློན་ཆེན་དང་། མཐོ་རིམ་ཁྱིམ་རྒྱུད་ཀྱི་སྐུ་སྲས། མི་ཚང་དཀྱུས་མའི་བུ་ཕྲུག་བཅས་མཐོ་དམའ་བར་གསུམ་གྱི་མི་སྣ་མཉམ་ཞུགས་གནང་ཡོད་པ་མ་ཟད། ཕྱིས་སུ་རྒྱལ་པོའི་བཙུན་མོ་ཡང་བསྟན་པ་ལ་རབ་ཏུ་བྱུང་སྟེ། ཆོས་བཞིན་འདུལ་བ་བཞིན་གནང་འདུག་པར་བརྟེན། ཁོང་རྣམས་ཀྱིས་བོད་མིའི་སྤྱི་ཚོགས་ཀྱི་མི་སྣ་མཐོ་དམན་ཀུན་ལ་མིག་ལྟོས་དང་ཤུགས་རྐྱེན་བཟང་པོ་ཞིག་འཇོག་ཐུབ་པ་བྱུང་ཡོད། དུས་རབས་བརྒྱད་པའི་ནང་སད་མི་མི་བདུན་མཁན་ཆེན་ཞི་བ་འཚོའི་དྲུང་ནས་བསྟན་པ་ལ་རབ་ཏུ་བྱུང་བ་ནི། ལོ་རྒྱུས་ཐོག་བོད་ལ་རབ་བྱུང་ངུར་སྨྲིག་གི་སྡེ་བྱུང་བ་ཐོག་མ་དེ་ཡིན། སྤྱིར་གྲྭ་པའམ་དགེ་འདུན་པའི་སྡེ་ཞེས་པ་ནི། བརྗོད་སྟངས་གཞན་པ་ཞིག་གི་ཐོག་ནས་བཤད་ན། བཤད་སྒྲུབ་ཀྱི་བསྟན་པའི་རྐང་འགན་འཛིན་པའི་ཆེད་གཉེར་སྡེ་ཚན་ཞིག་ཡིན་པ་ལྟར། བོད་དུ་རབ་བྱུང་ངུར་སྨྲིག་གི་སྡེ་གསར་འཛུགས་མཛད་པ་ལ་བརྟེན་ནས། བོད་ཀྱི་སངས་རྒྱས་ཀྱི་བསྟན་པ་རྒྱུན་གནས་དར་སྤེལ་ཡོང་བར་ཕན་ནུས་ཆེན་པོ་ཐོན་ཡོད་པ་མ་ཟད། དུས་རབས་མང་པོའི་རིང་བོད་ཀྱི་ཤེས་ཡོན་དང་རིག་གཞུང་གི་སྲོག་རྩ་རབ་བྱུང་ངུར་སྨྲིག་གི་སྡེས་བཟུང་ཡོད་པ་ནི། སྔོན་གྱི་ཆོས་འབྱུང་དང་ལོ་རྒྱུས་རྣམས་ལས་གསལ་པོ་རྟོགས་ཐུབ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ནས་བཟུང་བོད་ཀྱི་བཙན་པོ་རིམ་བྱོན་གྱིས་རབ་བྱུང་ངུར་སྨྲིག་གི་སྡེ་ལ་འཚོ་གོས་གནས་མལ་གྱི་མཐུན་རྐྱེན་སྦྱོར་སྒྲུབ་དང་བརྩི་མཐོང་ཆེན་པོ་ཞུ་དགོས་པའི་རྒྱུ་མཚན་ནི། དགོན་པར་བཞུགས་པའི་རབ་བྱུང་བཙུན་པ་རྣམས་ཀྱི་མཛད་འགན་ཤིན་ཏུ་རླབས་ཆེ་བས་ཡིན་ལ། ཁོང་ཅག་གིས་འགན་དུ་བཞེས་པའི་ཆོས་དང་རིག་གཞུང་རྒྱུན་འཛིན་དར་སྤེལ་གྱི་ལས་དོན་ནི། བོད་ཁམས་སྤྱིའི་ཕུགས་རྒྱང་རིང་པོའི་འཕེལ་རྒྱས་ཀྱི་མདུན་ལམ་དང་། བོད་མི་རིགས་ཀྱི་ཆེ་མཐོང་བཅས་ལ་འབྲེལ་བ་གཏིང་ཟབ་ཡོད་པའི་རྒྱུ་མཚན་གྱིས་ཡིན་པ་སྨོས་མ་དགོས། འོན་ཀྱང་། གླང་དར་མ་འུ་དུམ་བཙན་པོའི་དུས་སུ། བོད་ཀྱི་སེར་མོ་པ་བཙན་ཤེད་ཀྱིས་སྐྱ་ལ་ཕབ་པ་དང་། སྲོག་ཁྲིམས་གཅོད་པ། གནས་དབྱུང་གཏོང་བ་སོགས་བྱས་ཏེ། བོད་དབུས་གཙང་ཕྱོགས་སུ་རབ་བྱུང་ངུར་སྨྲིག་གི་སྡེ་གནས་ཐབས་དཀའ་བའི་གདུག་རྩུབ་ཀྱི་སྦྱོར་བ་སྣ་ཚོགས་བརྩམས་པར་བརྟེན། བོད་དུ་རབ་བྱུང་ངུར་སྨྲིག་གི་སྡེ་ཉམས་ཆག་ཆེན་པོ་བྱུང་བ་མ་ཟད། དེ་དང་མཉམ་དུ་བོད་ཀྱི་ཆོས་སྲིད་མངའ་ཐང་དང་བཅས་པར་ལྷུང་འབབ་ཆེན་པོ་བྱུང་སྟེ། བོད་ཀྱི་ལོ་རྒྱུས་ཐོག་བྱུང་མ་མྱོང་བའི་གོད་ཆག་ཚབས་ཆེན་ཞིག་བྱུང་བ་རེད། ཕྱིས་སུ་མདོ་ཁམས་སྨད་ནས་བླ་ཆེན་དགོངས་པ་རབ་གསལ་གྱིས་འདུལ་བའི་སྡོམ་རྒྱུན་བསྐྱར་དུ་གསོས་པ་ལ་བརྟེན། དབུས་གཙང་ཕྱོགས་སུ་རབ་བྱུང་ངུར་སྨྲིག་གི་སྡེ་སླར་ཡང་འཕེལ་རྒྱས་ཆེན་པོ་བྱུང་ཞིང་། དེ་ལ་བརྟེན་ནས་བོད་ཀྱི་ཆོས་དང་རིག་གཞུང་སྔར་ལས་ཀྱང་འཕེལ་རྒྱས་ཆེན་པོ་བྱུང་ཡོད། བྱུང་རིམ་དེ་དག་གི་ཐོག་ནས་སྔ་མོའི་ལོ་རྒྱུས་ཐོག་བོད་ཀྱི་ཆོས་སྲིད་རིག་གནས་དང་བཅས་པའི་དར་རྒུད་ནི། རབ་བྱུང་ངུར་སྨྲིག་གི་སྡེ་ལ་རག་ལས་པའི་དངོས་ཡོད་གནས་སྟངས་རྟོགས་ཐུབ། བསྟན་པ་ཕྱི་དར་གྱི་སྐབས་སུ་བོད་དུ་ཆོས་བརྒྱུད་མ་འདྲ་བ་སྣ་ཚོགས་བྱུང་ཞིང་། དེ་དག་སོ་སོའི་རིང་ལུགས་ཀྱི་བཀའ་སྲོལ་ཐུན་མོང་མ་ཡིན་པ་རྣམས་རྒྱུན་འཛིན་དང་དར་སྤེལ་གྱི་དོན་དུ། དགོན་སྡེ་མང་པོ་གསར་འཛུགས་མཛད་པ་ལ་བརྟེན་ནས་དགེ་འདུན་པའི་གྲངས་སྔར་ལས་ཀྱང་འཕེལ་རྒྱས་ཆེན་པོ་ཕྱིན་ཡོད་པ་མ་ཟད། བོད་དུ་དགོན་སྡེ་རྣམས་ནས་འཆད་རྩོད་རྩོམ་གསུམ་དང་མཁས་བཙུན་བཟང་གསུམ་གྱི་ཡོན་ཏན་ལྡན་པའི་སྐྱེས་ཆེན་གནམ་གྱིས་ས་བཀབ་པ་ལྟ་བུ་བྱུང་བ་རེད། སྔོན་བྱོན་བོད་ཀྱི་སྐྱེས་ཆེན་ཁོང་རྣམས་ནི། མཁྱེན་ཡོན་ནམ་མཁའ་དང་མཉམ་པ་བྱུང་ཡང་། རང་གི་ཁེ་ཕན་དང་མཚན་སྙན་ཡོངས་སུ་བློས་བཏང་མཛད། ལྟོ་སྐྱ་གོས་ཧྲུལ་གྱི་འཚོ་བ་ངན་ངོན་ཙམ་གྱིས་ཆོག་ཤེས་པར་མཛད་དེ། ཉིན་མཚན་ཁོར་མོ་ཡུག་ཏུ་བོད་ཀྱི་ཆོས་དང་རིག་གཞུང་རྒྱུན་འཛིན་དང་དར་སྤེལ་ཁོ་ནའི་ཆེད་ཕྱག་ལས་མཚམས་མ་ཆད་པར་གནང་ཡོད། ཁོང་རྣམ་པས་སྐུ་ངལ་བརྒྱ་ཕྲག་ཁྱད་དུ་བསད་ནས་འདི་ལྟར་ཕྱག་ལས་གནང་བ་ནི། མི་རིགས་དང་ཡུལ་གྲུ་བྱེ་བྲག་པ་ཞིག་གི་ཆེད་དུ་མ་ཡིན་པར། འཇིག་རྟེན་ཡོངས་ལ་ཕན་བདེ་འབྱུང་བའི་ཐུགས་བསྐྱེད་དང་། ཀུན་སློང་དྲི་མ་མེད་པ་ཞིག་གིས་གནང་གི་ཡོད་པར་བརྟེན། ཁོང་རྣམས་ནི་འཇིག་རྟེན་སྤྱིའི་ཕན་བདེའི་ཆེད་དུ་མཛད་རྗེས་ཆེན་པོ་བཞག་མྱོང་མཁན་ཤ་སྟག་ཏུ་གྱུར་ཡོད་པ་རེད།